ཡ་གྲོགས་པོ་ཆུང་ཆུང་། ཁྱོས་ནམ་ཞིག་ལྟོ་ལ་ཉོན་ན་འདོད་དྲ་ར། དེ་རིང་ངས་ཁྱོ་གནའ་གཏམ་ཟིག་ག་ཡག་པ་ཡག་པ་ཟིག་བཤད། གནའ་གནའ་ཟིག་ག་བློ་རིག་ཞེ་གི་སྒོ་ནས་ནགས་བྱི་ཟིག་ག་ཆུང་ཆུང་ཟིག་ད་ནགས་ཚལ་ཟིག་ག་ཆེན་པོ་ཆེན་པོ་ཟིག་གི་ནང་ན་ད་འཚོ་བ་རོལ་ལས་བསྡད་ཡོད་ཟིག། ཉིན་ཅིག་ཟིག་ག་ད་ཁིར་གིས་ནགས་གསེང་འདིའི་ནང་ང་ཤིང་ཏོག་གི་འབྲས་བུ་བཙལ་གི་སོང་ཟིག། སོང་སོང་ནི་ས་ར་ཨ་མོ་ཟིག་ག་ཐུག་བཏང་ཟིག། ཨ་མོ་གི་སེམས་ཟིག་ག་ད། ཨ། ནགས་བྱི་འདི་ད་ཟ་རྒྱུ་ན་ཆི་མོ་ཟིག་ཞིམ་འདུག་ད་མི་ཤེས་གི། དེ་འདོད་ལས། ཨ་རེ་མ་ནགས་བྱི་གི་སྔུན་ན་བུད་ལས་བཀག་བཏང་ངས་ད་མིར་གིས་འདི་ཟེར་ཟིག། ཨ་རོ། ནགས་བྱི་ཆུང་ཆུང་། ཁྱོད་གང་ཟིག་ག་འགྱོ་གོ་ནི། ངི་ནང་ང་འགྱོ་རེ། ངི་ནང་ང་འགྱོ་ར་ད་ཟ་མ་ཞིམ་པོ་མང་ང་མང་ང་ཟ་རྒྱུ་ཡོད། དེ་ཟེ་བཤད་ཟིག། ནགས་བྱི་ཆུང་ཆུང་དེ་གི་སེམས་མ། ཡ། འདི་ད་ཨ་མོ་གཡོ་སྒྱུ་ཅན་ཟིག་ད་རེད། དེ་བསམ་མས་ཕྱིར་ར་འཁོར་རེ་ཨ་ཅེ་ཨ་མོ་དེ་འདི་ཟེར་ཟིག། ཨ་ཅེ་ཨ་མོ། ཁྱོད་ད་ངོ་མ་སེམས་བཟང་འདུག་གི་ད་རེད། དེ་ད་བཀའ་དྲིན་ཆེ་ར། ཡིན་ན་ར་དེ་རིང་ཨ་ཁུ་གླང་མགོ་ང་གཉིས་ཀྱིས་ཆབས་ཅིག་གི་ཟ་མ་ཟ་རྒྱུ་བཞག་གོ། དེ་གི་རྐྱེན་གི་ད་ང་འགྱོ་ཁོམ་ཡོད་ཀྱི་མ་རེད་གོ། དེ་ཟེ་ཤོབ་ཟིག་བཏབ་ནི་ས་ར། ཨ་མོ་ཡང་འདི་ཟེར་ཟིག། ཨ་ཁུ་གླང་མགོ་ཟེར་ན་སུ་རེད་དྲ། ངས་དེ་མི་ཤེས་ནོ་ཡ་མཚན། དེ་ཟེ་དྲིས་ཟིག། དེ་ནས་ད་ནགས་བྱི་ཆུང་ཆུང་དེ་གི་མགོ་ཟོག་གཡུག་རྒྱུ་ར་ད་འདི་ཡི་ལན་བཏབ་ནི་རེད། ཨ་ཅེ་ཨ་མོ་གིས་ད་ཨ་ཁུ་གླང་མགོ་མི་ཤེས་ཟེར་ན་ད་ངོ་མ་ཡ་མཚན་འདུག་གི་ད་ཅིག་རེད་གོ། ངས་ཁྱོད་བཤད་དྲིས། ཨ་ཁུ་གླང་མགོ་ཟེར་གོ་ནོ་འདི་ད་གཟུགས་རིང་གཟུགས་རིང་ཆེན་པོ་ཆེན་པོ་ཟིག་ཡིན་ནི་རེད། བལྟས་ན་ད་ལྕགས་ཡོང་ཅི་ཙིག་ད་ཡིན་གོ། དེ་མི་ཚད་ད་ཨ་ཁུ་གླང་མགོ་ད་ཁ་ནང་ན་མཆེ་ཟིག་རིང་ང་རིང་ང་ཟིག་སྐྱེས་བཏང་ནི་རེད། སོ་ཟིག་ར་ཆེན་པོ་ཆེན་པོ་མཐའ་རུ་མཐོ་རེ་ཟིག་སྐྱེས། དེ་མི་ཚད་གི་ད་སྡེར་མོ་ཟིག་ར་ལྕགས་ཡོང་ནི་ཟིག་བཟུང་བཏང་ན་ད་ཤོར་རྒྱུ་མེད་ནི་དེ་མོ་ཟིག་ཡིན་ནི་རེད། དེ་ཟེ་བཤད་མཚམས་འདི་ཐོན་ས་ར་ད་ཨ་མོ་རྡོག་པོ་ལྕགས་བཏང་ངས། ཨ། ནགས་བྱི་ཆུང་ཆུང་། ད་ཆོག་གི་ཆོག་གི། ངས་ཤེས་སོང་། ཨ་ཁུ་གླང་མགོ་ཁྱེད་གཉིས་ཀ་ཡ་ད་ས་ཆ་གང་ན་ཐུག་རྒྱུ་བཞག་ཡོད་ཟེ། ནགས་བྱི་ཆུང་ཆུང་གིས་ཨ་མོ་འདར་རྒྱུ་ར་ཁ་ནང་ནས་ཚིག་བཟོ་ཆུ་མོ་ཆུ་ཡི་གོ་ནོ་དེ་རིག་གི། ཧ་ར་དེ་ན་ཕ་བོང་ཟིག་ནོ་དེ་ལྟ་ནས་ད་ལས་ཕྱིར་ར་འདི་ཡི་ལན་བཏབ་ནི་རེད། ཨོ། ང་གཉིས་ཀ་ཟེར་ནི། ང་གཉིས་ཀ་ད་ཧར་ཁ་ཀ་ན་ཕ་བོང་ཟིག་ཆེན་པོ་ཆེན་པོ་ཟིག་ལ། ཨོ། ག་གི་སྟེང་ནས་ཐུག་རྒྱུ་ཟེར་གི་ཡོད། ཨ་ཁུ་གླང་མགོ་ཟེར་གོ་ནོ་དེ་ད། ཆི་ཟིག་ཟ་རྒྱུ་དགའ་ནོ་ཨ་ཅེ་ཨ་མོ་གིས་ཤེས། ཁིར་གེ་ད་ཨ་ཤ་སྲེག་མ་ཟ་རྒྱུ་དགའ་ནི་རེད་ཡ། དེ་ཟེ་ཨ་མོ་ལྕགས་ཟིག་གཏོང་ནོ། ཨ་མོ་རྡོག་པོ་ལྕགས་གི་འདར་རེ་ཡང་ཕྱིར་ར་འདི་ཟེར་ནི་རེད། ཨ། ཁྱོད་འདི་ཆི་ཟིག་དག་ཟེར་གི་ནགས་བྱི་ཆུང་ཆུང་། ཨ་ཤ་སྲེག་མ། ཆི་ཟེ། ཨ་ཤ་སྲེག་མ། ཨུ། ཡ། ད་ལྟ་ཤི་ཨ་རོ། ང་འགྱོ་རྒྱུ་ནགས་བྱི་ཆུང་ཆུང་། བདེ་མོ་བྱོས། བདེ་མོ་བྱོས། དེ་ཟེར་རྒྱུ་ར་ཁུང་བུ་གི་ནང་ང་རང་ནག་གྲང་སེ་ཤ་སེ་འཛུལ་བཏང་ཟིག།